དཔེར་ན་ངས་དེ་ཡང་བོད་ཤག་དེ་བཤད་ནས་བོད་ཤག་བཤད་ན་འགྲིག་མ་རེད། ངས་བོད་ཤག་བཤད་བོད་ཤག་མེད། སྤྱི་ལོ་1967ལོ་ལ་ངས་སྤྱོད་འཇུག་ཁྲིད་ཞུས་ཡིན། དེ་ནས་བཟུང་སྟེ་དེའི་གོང་ལ་ཅིག་བྱང་ཆུབ་སེམས་ལ་མོས་པ་རྩེ་གཅིག་ཡོད་དེ། བྱང་ཆུབ་སེམས་ཟེར་དུས་ཏོག་ཙམ་ཐག་རིང་པོ་རུ་ཞིག་ད་དེ་ལས་སླ་པོ་རེད་མི་འདུག་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཡོད། སྟོང་ཉིད་ལྟ་བ་ཏོག་ཙམ་སེམས་ཐག་ཉེ། ད་དེ་ནས་67ལོ་ལ་སྤྱི་ལོ་1967ལོ་ལ་སྤྱོད་འཇུག་ཞུས། ཨ་ནི་མི་ལ་བཤད། ང་རས་ཨ་ནི་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། འོ་ད་དེ་གི་བསམ་བློ་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་འགྱུར་བ་ཕྱིན་པའི་འབྲས་བུ་དེ་སེམས་སྐྱིད་པ། རེད་པ། སེམས་ལ་ཡ་དངངས་སྐྲག་མེད་དེ་ངས་དེ་ཞེ་པོ་ཁྱད་འདུག་སེམས་ལ་དངངས་སྐྲག་མེད་དེ་བ། ཅིག་སེམས་ལ་ཡ་ཅིག་རེ་དོགས་རོ། མེད་དེ་བ་ཞེ་དྲག་མེད་དེ་བ་ཆགས་ཡོང་དུས་ཙང་ནས་ཏན་ཏན་ལུས་པོའི་འཕྲོད་བསྟེན་ལ་ཏན་ཏན་ཕན་གྱི་ཡོད་ས་རེད། དེ་ཙང་ངའི་གྲོགས་པོ་དེ་འདྲ་ཁ་ཤས་ང་འདི་ཐུག་དུས་ནས་འདི་ཟེར་གི། ཁྱོད་རང་ད་ལོ་ཡ་མཐོ་པོ་སླེབས་ཀྱི་ཡོད་རེད་དེ། ཨ་འདྲ་བའི་གདོང་ཅིག་པའི་གཞོན་གཞོན་གདོང་རུ་ཞིག་འདུག་ཟེར། འདི་སི་ཀི་རེཊ་ག་རེ་ཡོད་པ་ཟེར། འདི་གསང་བ་རུ་ག་རེ་ཡོད་པ་ཟེར་འདི་དྲིས། ངས་རྩེད་མོ་རྩེ་བྱས་འདི་ངའི་གསང་བ་རེད། ངས་བཤད་ཀྱི་མ་རེད་ཟེར་ཟེར་གྱི་ཡོད། རྩེད་མོ་རྩེ་བྱས། དེ་ནས་ད་ད་གཙོ་བོ་གཅིག་དེ། ང་དགེ་སློང་ཅིག་རེད། ཁོ་ར་ཉིན་ཞག་ཕྲུགས་གཅིག་གི་འགྲོ་སྟངས་རུ་ཁོ་འདུག་ཟེར་ནས་རུ་ཊིན་རུ་གཅིག་གི་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་གཙོ་བོ་གཙོ་བོ་འདིར་བཞག་སེམས་ལ་དངངས་སྐྲག་མེད་བསྡད་པ་ཅིག་ག་དུས་ཡིན་ནའི་ལྷོད་ཤིག་བསྡད་ཡ་ཅིག་ཡོད་པའི་བཟོ་ཞིག་འདུག་བྱས་ཙང་འདི་ཏན་ཏན་ཕན་གྱི་ཡོད་ས་རེད། ཏན་ཏན་ཕན་གྱི་ཡོད་ས་རེད། ད་ཁྱེད་རང་ཚོས་ཅིག་གཟུགས་བདེ་པོ་འདོད་མཁན། ཁྱེད་རང་ཚང་མ་ལོ་གཟུགས་བདེ་པོ་འདོད་མཁན་ཤ་སྟག་རེད། མི་ཚེ་རིང་པོ་འདོད་མཁན་ཤ་སྟག་རེད། ད་མི་ཚེ་རིང་པོ་ཡོང་ཡ་མ་གཞི་ལུས་རྩལ་བྱ་དེ་ཚོ་གྲས་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་ཡོང་ཡ་བྱེད་ད། འདི་ཏན་ཏན་ཕན་གྱི་རེད། ཤེས་སོང་ང་། ཁྱུག་ཁྱུག་སུ་རླུང་ལངས་པ་ཡིན་ནའི་ཁྱུག་རྒྱབ་པའི་བཟོ་ཅིག་གིས་ཧོབ་ཁ་ལ་ཡ་ཁྱུག་རྒྱབ་པ་རེད་དེ། ཡང་ཁོ་ནང་སང་ཡལ་འགྲོ་ཡ་འདི་བྱེད་ད་ཤ་ཡག་རེད། རླུང་རུབ་ཏོག་ཙམ་ལངས་འདི་སེམས་ཀྱི་ནང་དེ་ཉག་ཅིག་འདུག་ཟེར་ན་ཆོ་ཁྱོན་ནས་ཡོང་མ་རེད་པ་ད། ར་ཡ། ད་འདུག་ཟེར་ཡ།